པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཨ་མི་རི་ཀའི་ནང་གི་གསར་ཁང་སྐད་གྲགས་ཅན་CNN་དང་མཉམ་འབྲེལ་གསར་ཁང་ཡིན་པ་News18་ཞེས་པ་ཡིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་ཁྱབ་སྤེལ་བྱེད་བཞིན་པ་ཁོ་ཚོའི་དྲ་ཚིགས་དངོས་སུ་མཐོང་རྒྱུ་འདུག། གོང་ས་ཏཱ་ལའི་བླ་མའི་མཐར་ཐུག་གི་བདེ་སྐྱིད་འཚོ་བའི་ཐབས་ལམ་བཞི་ཞེས་གོང་ས་མཆོག་གི་སྐུ་ཚེ་རྣམ་ཐར་དང་འབྲེལ་ནས་བཀའ་སློབ་གནང་བ་ཁག་ལས་དགོངས་པ་ཕྱོགས་བསྒྲིགས་བྱས་ཡོད་པ་དང་། དང་པོ། མི་སུ་ལ་ཡང་ཡོད་ངེས་པའི་མཚན་གནས་ལ་ཞེན་མ་ཆགས་པར་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་དགོས་པ། གཉིས་པ། དཀའ་སྡུག་ཅི་ལ་འཕྲད་ཀྱང་རེ་བ་བརླག་མི་ཉན་པ། གསུམ་པ། ཕྱིའི་དངོས་པོས་སྤྲད་པའི་བདེ་སྐྱིད་ལ་མ་ཆགས་པར་ནང་སེམས་ཀྱི་ཞི་བདེ་འཚོལ་ཐབས། བཞི་བ། ང་ཚོ་འཚོ་གནས་ཐུབ་པར་དྲིན་ཤེས་དང་མི་གཞན་པ་ལ་སེམས་བཟང་པོས་ལྟ་སྐྱོང་བྱེད་དགོས་ཞེས་སྡོམ་ཚིག་ཏུ་བཀོད་འདུག། རྣམ་པ་ཚོས་News18་ཡི་དྲ་ཚིགས་ཀྱི་ནང་དུ་ཏཱ་ལའི་བླ་མ་ཞེས་བྲིས་ཏེ་ཟླ་ཚེས་ལྟར་འཚོལ་ན་རྙེད་ཐུབ་ཀྱི་འདུག་ལ། གཞན་ཡང་གསར་ཁང་འདིའི་ནང་དུ་སྤེལ་བའི་གོང་ས་མཆོག་དང་འབྲེལ་བའི་གསར་འགྱུར་གསར་རྙིང་མང་པོ་ཞིག་ལ་ཡང་གསན་གཟིགས་གནང་ཐུབ་ཀྱི་འདུག། ཡུ་རོབ་སྦེལ་ཇམ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བཙན་བྱོལ་བོད་མི་ཚོས་སོ་སོའི་ལས་འགན་སྒྲུབ་པ་ལ་སྐུལ་འདེད་གཏོང་བའི་ཆེད་དུ་ལག་དེབ་ལྗང་ཁུའི་ཉིན་མོ་ཞེས་པ་ཞིག་གསར་གཏོད་དང་སྲུང་བརྩི་བྱས་སོང་། ལག་དེབ་ལྗང་ཁུ་གསར་བ་བཟོ་འདོད་པ་དང་ནོར་བཅོས་བྱ་དགོས་པ། མིང་བསྒྱུར་དགོས་པ་དང་དུས་འགྱངས་བྱུང་བ་བཅས་ཀྱི་ཆེད་དུ་ཉིན་མོ་འདི་གསར་གཏོད་གནང་བ་ཡིན་པ་རེད། ལག་དེབ་ལྗང་ཁུའི་ཉིན་མོ་འདིར་བཟའ་བཏུང་དང་རིག་གཞུང་འཁྲབ་སྟོན་གྱི་གོ་སྒྲིག་འོག་ནས་བོད་མི་ཚོ་ལྷན་འཛོམས་བྱུང་སོང་། ཡང་སྦར་ཟིལ་དུ་ཡོད་པའི་སྐུ་ཚབ་དོན་གཅོད་ཕེབས་ནས་གསུང་བཤད་གནང་བ། ནད་ཡམས་དང་རྒྱུ་རྐྱེན་མང་པོས་བོད་མི་ཚོ་རྒྱུན་རིང་པོ་ལ་འཛོམས་ཐུབ་མེད་ཀྱང་། ཐེངས་འདིར་བོད་མི་ཚོ་འདུ་འཛོམས་བྱུང་བ་ལ་སྤྲོ་སེམས་ཆེན་པོ་གི་ཐོག་ནས་མཉམ་ཞུགས་བྱེད་བཞིན་པ། བོད་ཀྱི་ན་ཆུང་བྱིས་པ་ཚོས་ཀྱང་གཞས་སྣ་འཁྲབ་སྟོན་བྱེད་པ་སོགས་སྦེལ་ཇམ་ས་གནས་གཞོན་ནུའི་ངོ་དེབ་ཀྱི་ཐོག་ཏུ་ཐད་གཏོང་གནང་སོང་ལ། དེ་གར་རྣམ་པ་ཚོས་གསན་གཟིགས་གནང་ཐུབ་ཀྱི་འདུག། ཏོག་དབྱིབས་ནད་ཡམས་དེ་ཐོག་མ་རྒྱ་ནག་ཝུ་ཧན་གྱི་ནང་དུ་ཁྱབ་གདལ་ཆེན་པོ་འགྲོ་བཞིན་པའི་སྐབས་སུ། ས་གནས་སུ་བསྐྱོད་དེ་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་རྒྱ་རིགས་ཁྲིམས་རྩོད་པ་ཁྲིན་ཅུའུ་ཧྲི་སྐབས་དེ་དུས་གར་སོང་ཆ་མེད་གྱུར་ཡོད་པའི་གནས་ཚུལ་དེ་གསར་བ་གང་ཡང་མ་རེད། ཡིན་ན་ཡང་ད་ལྟ་ཁྲིན་ཅུའུ་ཧྲི་དྲ་ལམ་དུ་ཡོང་ནས་ཐད་གཏོང་གནང་གི་ཡོད་པ་དང་། ཁོང་གིས་བདེན་པ་ཤོད་པའི་བློ་རྩ་དེ་ལ་ད་དུང་ཡིན་ན་ཡང་འགྱུར་བ་མེད་ཅེས་བསྒྲགས་གཏམ་སྤེལ་སོང་། སྤྱི་ལོ་2020་ལོའི་སྤྱི་ཟླ་2་པའི་ནང་དུ་རྒྱ་ནག་ཝུ་ཧན་ནས་བོར་བརླག་ཏུ་སོང་ཡོད་པའི་ཁྲིན་ཅུའུ་ཧྲི། ཁོང་གི་ཆེད་དུ་ལས་འགུལ་སྤེལ་མཁན་ཞིག་གི་ཐད་གཏོང་གི་ནང་ལ་གཟའ་འཁོར་སྔོན་མའི་ནང་ཕེབས་ཏེ། ཁོ་རང་བདེ་བོ་ཡིན་པའི་སྐོར་དང་། ཁོ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་བཀའ་དྲིན་ཞུས་སོང་། ཡང་ཁོང་གིས་ད་ལྟའི་ཆར་སྨྲ་བརྗོད་རང་དབང་ཡོངས་སུ་ལོངས་སྤྱོད་བྱེད་ཐུབ་ཀྱི་མེད་པས། སྐད་ཆ་ཚང་མ་བཤད་མི་ཐུབ་ཀྱང་། བཤད་པ་དེ་ཚོ་བདེན་པ་ཡིན་པ། ཁོང་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་དང་། ལུས་སེམས་གཉིས་ལ་འཇམ་རྩུབ་གཉིས་ཀ་བཀོལ་ནས་འཇིགས་སྐུལ་དང་བསླུ་བྲིད་གཏོང་ཐབས་བྱས་པ། ཕ་མ་གཉིས་ལ་དཀའ་ངལ་ཆེན་པོ་བཟོས་པ། ཁོང་གི་ཁྲིམས་རྩོད་པ་གི་ཐོབ་ཐང་བཀག་སྡོམ་བྱས་ཡོད་པ། ཁ་པར་དང་གློག་ཀླད་སོགས་གཞུང་བཞེས་བཏང་ཡོད་པ་ལ་སོགས་པའི་སྐོར་ནས་ངོ་སྤྲོད་བྱས་སོང་ལ། ཡང་ཁོང་གིས་རྒྱ་ནག་མི་མང་གི་ཆེད་དུ་སྒེར་གཅོད་སྲིད་དབང་ལ་རྒོལ་ལན་སློག་རྒྱུའི་བློ་རྩ་སྔར་བཞིན་བརྟན་པོ་ཡིན་པ་བསྒྲགས་སོང་བར། རྒྱལ་སྤྱིའི་དྲ་དམངས་ཀྱིས་དོ་སྣང་ཆེན་པོ་བྱས་སོང་། ད་ལྟ་ཁོང་གིས་YouTube་བརྒྱུད་ལམ་གསར་བ་དང་Twitter་བརྒྱུད་ལམ་སོགས་ཁ་ཕྱེ་འདུག། རྒྱ་ནག་གཞུང་གིས་འདས་པའི་ལོ་མང་པོ་གི་རིང་ལ་ཐབས་ལམ་སྣ་ཚོགས་བེད་སྤྱོད་བཏང་ནས་བོད་ཡིག་གི་ཐ་སྙད་གསར་བ་མང་པོ་ཅིག་བཟོ་བཞིན་པ་དང་། ཐ་ན་བོད་ཀྱི་གྲོང་སྡེ་ཞིག་ཡིན་ན་ཡང་དེ་ལ་རྒྱ་ཡིག་གི་མིང་བཏགས་པ་དང་། དེ་ཐད་སྒྱུར་བྱས་པ་ཡིས་བོད་མི་ཚོ་ཡིན་ན་ཡང་སོ་སོའི་གྲོང་པ་དེ་སོ་སོ་གི་ངོ་མ་ཤེས་པ་ལྟ་བུ་བཟོས་ཡོད་པ་རེད། ད་ལྟ་རྒྱ་ནག་གཞུང་གིས་བསྐྱར་དུ་ཐ་སྙད་གསར་བ་གི་སྤྱི་བསྒྲགས་ཤིག་བྱས་སོང་། བོད་ལྗོངས་ཉིན་རེའི་ཚགས་པར་ཟེར་བ་དང་ཤིན་ཧྭ་གསར་ཁང་སོགས་ཀྱིས་བོད་ཡིག་གི་ཐ་སྙད་སྐད་ཆ་སྤྱི་བསྒྲགས་དང་། ཏང་གི་ལོ་རྒྱུས་ཀྱི་སློབ་གསོ་དང་འབྲེལ་བའི་ཐ་སྙད་དང་བརྗོད་པ་ཞེས་པ་ལ་སོགས་པ་འགྲེམས་སྤེལ་གྱིས། དེའི་ནང་དུ་དཔེར་ན་རྒྱ་ཡིག་གི་ཐ་སྙད་རྣམས་ཐད་སྒྱུར་བྱས་པ། ལྷག་པར་དུ་ཚིག་ཐུང་བརྗོད་པ་ཟེར་བ་དེ་ཚོ་བོད་ཡིག་གི་ཚིག་གྲུབ་ཆ་ཚང་བ་ཡིན་ན་ཡང་། ནང་དོན་ཅི་ཡིན་རྒྱ་ཡིག་ལ་མ་བལྟས་ན་གོ་ཁག་པོ་ཡིན་པ་བཅས་འདུག། བོད་ཀྱི་རིག་གནས་དང་བརྡ་སྤྲོད་ཐ་སྙད་རྨང་གཞི་མེད་པར། རྒྱ་ནག་གཞུང་གིས་བོད་ཡིག་དེ་བོད་ཡིག་གི་རྨང་མེད་པའི་བོད་ཡིག་གསར་བ་ཞིག་བཟོ་བཞིན་པ་བཤད་མཁན་འདུག། དེ་ནས་ཉེ་བའི་ཆར་ང་རང་གི་YouTube་བརྒྱུད་ལམ་དང་Instagram་ལ་སོགས་པའི་ནང་དུ་སྐྱིད་འཛོམས་དང་མཉམ་དུ་དབྱིན་ཡིག་སྦྱོང་བ་ཞེས་བོད་ཀྱི་བུ་མོ་ཞིག་གིས་བོད་སྐད་ཀྱི་ལམ་ནས་དབྱིན་ཡིག་སློབ་ཁྲིད་བྱེད་བཞིན་པ་ལ་དོ་སྣང་བྱུང་སོང་བས། ང་ཚོས་གང་འདྲ་ཡོད་མེད་ལ་མཉམ་དུ་ལྟ། ང་ཚོ་བོད་སྐད་ཐོག་ནས་ལབ་པ་བཤད་པ་ལབ་དེ་གོ་གི་ཡོད་རེད་བ། ཡིན་ན་ཡང་དབྱིན་ཇི་ནང་ལ་སོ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 ་འགྲོ་སྟངས་འགྲོ་གི་འདུག་ར། ཨ་ནི་ད་རེས་བརྗོད་པ་sentence་དེ་གི་མཐའ་མ་དེ་ལ་ག་རེ་བརྒྱབ་འདུག་ལྟ། པར་གཅིག་འོག་ལ་དགའ་རྟགས་མང་པོ་ཐོབ་པ་རེད་ཅེ་ན་ང་ཚོ་so many likes་ལབ་ར། བརྩེ་བ་མང་པོ་ཐོབ་པ་རེད་ཅེ་ན་so much love། Much love, many likes་གཉིས་དེ་ཁྱད་པར་ག་པར་ཤོར་རེད་ཞུས་པ་ཡིན། དྲ་སྣང་གི་བོད་ཀྱིས་སྐྱིད་འཛོམས་ལགས་ལ་འབྲེལ་བ་བྱས་ཏེ། ཁོང་གིས་བོད་སྐད་ཀྱི་ལམ་ནས་དབྱིན་ཡིག་སློབ་ཁྲིད་བྱེད་བཞིན་པ་འདིའི་ཐད་ནས་བཀའ་འདྲི་ཞུས་ཡོད། བོད་སྐད་ཐོག་ནས་དབྱིན་ཇི་ལབ་པའི་སྤྱིར་བཏང་གོ་བ་ལས་སླ་པོ་ཅིག་སྤྲད་ཐུབ་ཡ་དང་མགོ་ཚུགས་པོ་བཟོ་ཡ་ཆེད་དུ་ངེད་ཀྱིས་འདི་འདྲའི་འདྲ་བོ་བྱས་ནས་འགོ་བཙུགས་པ་ཡིན། ང་རང་གི་གཟིགས་མོ་གཟིགས་མཁན། ང་རང་གི་སློབ་ཚན་ལྟ་མཁན་ཚང་མ་ག་འདྲ་ཡོད་ཞུས་པ་ཡིན་ན། དབྱིན་ཇི་ཐོག་མར་སྦྱང་མཁན་འདྲ། དབྱིན་སྐད་རང་ནང་བསླབ་པ་རེད་ཅེ་ན། ཁོ་རང་ཚོ་ལ་ཅིག་བོད་སྐད་ནང་ལ་ངེད་ཀྱིས་ག་ཚོད་བསླབ་ཐུབ་ཀྱི་ཡོད་པ་འདྲ། ངེད་ཀྱིས་དབྱིན་ཇི་རང་ནང་བསླབ་པ་ཡིན་ན་ཁོ་རང་ཚོ་ལ་དེ་གམ་གྱི་ཕན་ཐོགས་ཀྱི་རེད་བསམ་མ་སོང་ར། བོད་སྐད་ནང་ནས་བྱ་བྱེད་ལས་གསུམ་ལབ་འགྲོ། དབྱིན་ཇི་ནང་ལ་subject verb agreement་ལབ་ནས་འགྲོ་གི་རེད་ར། བརྗོད་པ་གཅིག་གི་ཆ་ཤས་parts of speech་ཚང་མ་ང་རང་ཚོ་བསམ་བློ་བཏང་བ་རེད་ཅེ་ན་ཚང་མ་ཕར་ཚུར་འདུག་ཨ་ར། ད་དེ་གའི་ཚུར་ངེད་ཀྱིས་ག་འདྲས་བྱས་ནས་སྦྱར་ཐུབ་ས་རེད། དབྱིན་ཇི་ནང་ཡོད་རྒྱུ་དེ་ཚོ་བོད་སྐད་ནང་ག་རེ་ལབ་ཀྱི་རེད། ཨ་ནི་སློབ་ཚན་དེ་ཁོ་རང་ག་འདྲས་བྱས་ནས་ཁོ་རང་ཚོ་ལ་ཅིག་ལས་སླ་པོ་དང་སྣང་བ་སྐྱིད་པོ་གང་བསླབ་ཐུབ་ས་རེད་ལབ་བརྗོད་ར། དེ་གའི་སྒང་ལ་ང་རང་ཡང་ཅིག་སྦྱངས་བསྡད་མཁན་འདྲ་བོ་ཅིག་ཡིན། ངེད་ཀྱི་བརྙན་ཐུང་ཁག་གཟིགས་མཁན། ཡང་ན་ང་ལ་མཆན་སྐྱོན་མཁན། ཡི་གེ་བཏང་མཁན་གྱི་གྲངས་ཀ་འདྲ་བོ་ཅིག་བལྟ་བ་རེད་ཅེ་ན། ང་འདུག་སེ་ཅིག་ཞུ་སྙིང་བྲོ་གི་འདུག་ར། གདེང་ཚོད་ཡང་ཡོད། ཅིག་ཕན་ཐོགས་ཀྱི་ཡོད་རེད་ལབ་བརྗོད་ར། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་བློ་བཟང་ཚེ་བརྟན་ལགས་ཀྱིས་ ཁེ་ན་ཌ་ནས་སྐྱེས་པའི་བོད་པའི་མི་ཐེངས་གཉིས་པ་ལྷ་མོ་མཚོ་དང་མཉམ་དུ་བཏང་ཡོད་པའི་བསོད་ནམས་ཆེ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། ང་རང་བོད་པ་ཡིན་པས་ང་རང་བསོད་ནམས་ཆེ། ང་རང་བོད་པ་ཡིན་པས་ང་རང་བསོད་ནམས་ཆེ། ལན་གཅིག་ང་ཚོ་བར་ཆད་བྱུང་ཡ། ནམ་ཞིག་ང་ཚོ་བོད་ལ་ལོག་འགྲོ་གི་རེད། རྒྱལ་བའི་ཐུགས་རྗེའི་འོད་ཟེར། སྐྱིད་པའི་ཉི་མ་ལས་ཀྱང་ཤར། སྐྱིད་པའི་ཉི་མ་ལས་ཀྱང་ཤར། ཐེངས་འདིའི་དྲ་སྣང་གི་སྤོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།